བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་པའི་སྨོན་ལམ་འདེབས་བཞིན་ཡོད། ད་རིང་ངའི་བརྙན་ཐུང་དེ་ག་རེ་བྱ་ཡི་ཡོད་ཞུ་བ་ཡིན་ན། ཁ་སང་ཉི་མ་ཁ་ཤས་ཀྱི་གོང་ལ་ངེད་ཀྱིས་ད་ལྟ་སྤྱི་ཚོགས་དྲ་ལམ་ངོ་དེབ་ལ་སོགས་པ་དེ་བརྒྱུད་ནས་དྲི་བ་ཡོད་ན་གསུང་རོགས་གནང་ཟེར་ལབ་འདུག་ཅིག་བླུགས་ཡོད། དེ་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་ད་མི་འདུག་ནས་ཡང་ད་དྲི་བ་བཏང་བ་དེ་ཡང་དེ་གལ་ཆེན་པོ་རུ་ཆགས་བསྡད་ཤག་འོ་དེ་བྱས་ནས་ལན་འདེབས་ཕུལ་ཡ་ཡིན། འདི་ངས་དྲི་བ་དེ་ཁ་ཤས་ཀྱིས་ཨིན་ཇི་ནང་བྲིས་ཤག་ཁ་ཤས་ཀྱིས་བོད་ནང་བྲིས་ཤག་ཡིན་ནའི་ང་ཁ་ཐུག་ཁ་ཐུག་དེ་ནས་ཁ་ཐུག་ལབ་བཞག་ཡ་ཡིན། ཁ་ཤས་ལ་ང་བརྙན་ཐུང་བཟོ་ས་དེ་ཁ་པར་ད་ག་རང་རེད། དེ་ནང་ལོགས་ལ་ཡང་ང་རང་གི་ཁ་པར་སྦུག་ལ་ཉར་ཡོད་ར། ནས་ད་ང་དྲི་བ་ག་རེ་ག་རེ་བསྐུར་བ་དེ་ང་རང་གི་སེམས་པ་ནང་ལ་ཡོད། ལྷན་རྒྱས་ཚོ་གཤམ་ལ་དྲིས་ལན་འདི་གསན་རོགས་གནང་། གལ་སྲིད་ངེད་ཀྱི་བརྙན་ཐུང་ཐོག་ལ་ཐོག་དང་པོ་གཟིགས་མཁན་ཡོད་པ་ན་ཚོགས་ཞུགས་དགའ་རྟགས་ཆེན་སྐྱོན་ཡ་དྲན་པ་མ་བརྗེད་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ད་དྲི་བ་དང་པོ་དེ་ག་རེ་འདུག་ཞུ་བ་ཡིན་ན། ཁྱེད་རང་ས་ཆ་ག་བ་ནས་རེད་ཟེར། ང་རང་ས་ཆ་ག་བ་ནས་རེད་ལབ་ན་ང་དེ་བཤད་འགོ་ཚུགས་མ་སོང་། ཡིན་ནའི་ང་སྐྱེས་ས་དེ་ལ་དྭགས་རེད་ར། ཡིན་ནའི་ད་ལྟའི་ཆ་ལ་ང་རྡ་རམ་ས་ལ་ལ་ཡོད། ནས་དྲི་བ་གཉིས་པ་དེ་དེ་ལ་སོང་། ཁྱེད་རང་གི་ལས་ཀ་ག་རེ་བྱེད་དགོས་རེད་ཟེར། ངེད་ཀྱི་ལས་ཀ་དེ་ད་བོད་དྲུང་རེད་ར། དྲུང་ཡིག་རེད། དྲུང་ཡིག་རེད་ར། དེ་ནས་དེ་རྗེས་ལ་དྲི་བ་ག་རེ་རག་འདུག་ལབ་ན། ཁྱེད་རང་རྩེད་མོ་དགའ་ཤོས་གང་ཡིན་ལབ་ཤག་ད་ང་རྩེད་མོ་དགའ་ཤོས་འདྲ་དམིགས་བསལ་ཡིན་གྱི་མེད་ར། ཡིན་ནའི་ལག་རྩེད་སྤོ་ལོ་རྩེ་གི་ཡོད། ད་དགའ་བོ་དགའ་བོ་ཡིན་ན་མེད། ཚང་མ་ལ་ཏིས་ཏིས་ཏིས་ལག་པ་འཆང་བསྡད་མཁན་འདྲ་ཞིག་ཡིན་ར། ཏིས་ཏིས་རྩེ་བསྡད་མཁན་ཞིག་ར། ཆུང་ཆུང་སྐབས་ལ་ར་ཐག་མཆོང་ལ་དཔེ་སྤྲོ་སྣང་ཡོད། ཐག་མཆོང་རྩེ་ཡ་ལ་དགའ་བོ་ཡོད་ར། ད་ལྟའི་ཆ་ལ་ད་རྩེད་མོ་དམིགས་བསལ་དགའ་བོ་ནི་མེད་ར། གཞན་པ་དྲི་བ་གཅིག་ག་རེ་འདུག་ལབ་ན། ཨོ་ངའི་པཱ་ལགས་ཀྱི་སྐོར་ལ་དཔེ་མང་པོ་ལབ་ཤག་ར། ད་མི་གཅིག་གིས་ལབ་ཤག་པཱ་ལགས་སོ་གར་ཐུབ་ན་ཡག་པོ་འདུག་ལབ་ཤག་ང་ཚོས་སོ་གར་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཡང་སོ་བཙུགས་ཡ་དེ་དཀའ་ལས་འདུག་མང་པོ་འགྲོ་དགོས་འདུག་ད་ཐེངས་མ་གཅིག་གཉིས་འགྲོ་ན་འགྲིག་མི་འདུག་ཐེངས་མ་མང་པོ་འགྲོ་དགོས་འདུག་ཡང་མགོ་ནས་མགོ་ནས་སྨན་པ་ལ་སྟོན་ག་སླེབས་དགོས་འདུག་ཡང་མགོ་ནས་མགོ་ནས་དེ་བྱེད་དུས་ག་ལ་ང་ཚོ་པཱ་ལགས་ཡང་དེ་བྲེལ་བ་ཚ་བོ་ར། པཱ་ལགས་ཁོ་རང་འབྲོག་ས་ལ་ལས་ཀ་དེ་གལ་ཆེན་པོ་རེད་ར། ཚང་མ་ཙེ་སོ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 ་ལས་ཀ་སོ་སོ་གལ་ཆེན་པོ་མཐོང་གི་ར། འོ་དེ་ཡང་དུས་ཚོད་དང་སྟབས་བསྟུན་བྱས་ནས་དེ་དཀའ་ལས་ཁག་པོ་འདྲ་ཆགས་སོང་ར། གཞན་པ་ད་ག་ལབ་རེད། ང་ཚོས་སོ་ག་རེ་ན་ཡིན་ན་ཡག་པོ་ད་ཡོད་ས་རེད། ད་དེ་ང་ཚོ་བྱེད་ལ་ལྟ་ཡ་རེད། དེ་ནས་གཞན་པ་དྲི་བ་ད་ང་དྲི་བ་དྲན་པ་སོས་སོས་བྱུང་། ད་ཁ་ཤས་ལ་ངའི་ཁ་པར་སྦུག་ལ་ཡོད་ར། ང་བརྙན་ཐུང་དེ་ཁ་པར་རང་ནང་ལེན་གྱི་ཡོད། ཁ་ཤས་ལ་རང་ངེད་ཀྱི་ལག་འཁྱེར་རྩིས་འཕྲུལ་ཡང་ན་སྤང་ཐོག་ཀམ་པུ་ཊར་ལབ་ར། དེ་ག་རེ་ཨིན་སྐད་ཐོག་ནས་ཞུ་ན་ལེབ་ཊོབ། ལེབ་ཊོབ་དེ་ནང་ལོགས་ལ་ང་ད་ད་ལྟ་བཀོད་སྒྲིག་བྱེད་སྟངས་དེ་སྦྱང་རྒྱུ་ཡིན། དེ་དཀའ་ལས་ཁག་པོ་རུ་ཞུ་འདུག་ར། ལག་པ་ལ་མ་གོམས་ན། དེ་ནས། ཨོ། ཁྱེད་རང་པཱ་ལགས་ཨ་མ་ལགས་ཀྱིས་ད་དེ་ལེགས་དང་ང་ཚོ་སྤྱིར་བཏང་ཨ་འདྲ་ལབ་ཡ་ད་ཡག་པོ་བྱུང་མ་སོང་ནའི་ཡང་ང་ཚོས་པཱ་ལགས་ཨ་མ་ག་བ་ནས་རེད་ལབ་འདུག་ར། ང་ཚོ་པཱ་ལགས་འདྲ་བཤད་ན་ད་སྒེར་གྱི་རེད། སྒེར་གྱི་ཆོས་གྲོགས་རེད། དེ་ནས་ཨ་མ་ལགས་ཡིན་ན་གུལ་བ་རེད། ངའི་ཨ་མ་ལགས་གུལ་མོ་རེད། དེ་ནས་གཞན་པ་དྲི་བ་ཁ་ཤས་ཤིག་འདུག་ར། ག་འདྲ་འགྲོ་རེད་འདུག་ལབ་ན། དྲི་བ་མང་ཆེ་བ་དེ་འདྲ་རེད། ཁྱེད་རང་ག་བ་ལས་ཁྱོད་ག་རེ་བྱེད། ག་ལས་ཀ་ག་རེ་བྱེད་ཡོད། ད་ལྟའི་ཆ་ལ་ག་འདྲ་ག་འདྲ་ཨེ་འདྲ་འགྲོ་མང་ཆེ་ཨེ་འདྲ་འགྲོ་རེད། ད་ནས་དྲི་བ་སྡུག་པ་ཅི་མི་འདུག་ཚང་མ་ཡག་རྐྱང་རེད། ཨོ་གཅིག་ག་རེ་ལབ་འདུག་ལབ་ན། ཁྱེད་རང་ད་ལྟ་ག་རེ་དགའ་རོགས་ཡོད་རེད་པས་ཡོད་མ་རེད་ལབ་འདི་དྲི་བ་ཅིག་བཀོད་ཤག་ང་རང་ད་ལྟ་དགའ་རོགས་ཡོད་ར། ཡོད་ཡང་མེད་ན་ན་ཡང་མིན་ད། སྤྱི་ཚོགས་དྲ་ལམ་ཡང་དེ་སྟོན་ཡ་ད་ཨེ་འདྲ་ད། མཚམས་མཚམས་སོ་སོ་ཁ་ལོག་རེད། ཁོའི་སྐྱེས་སྐར་འགྲོ་ད་ཨེ་འདྲ་འགྲོ་ཡིན་ན་ད་འཚམས་འདྲི་འགྲོ་ཞུ་ཡ་འགྲོ་ད་ཨེ་འདྲ་མ་ཤི། ཞུ་ཞུ་སྤྱི་ཚོགས་དྲ་ལམ་བརྒྱུད་ལ་སྟོན་གྱི་མེད། དེ་ནས་ཁྱེད་ནང་མི་ག་ཚོད་ཡོད་ལབ་ཟེར་ད། ང་ཚོ་ནང་མི་ད་ཕ་མ་གཅིག་པུ་དྲུག་ཡོད་རེད། ད་དེ་ནང་མི་མང་པོ་རེད་ད། ང་ཚོ་ཚང་མ་ནང་མི་བསྡོམས་ནས་15 16་བཟོ་རྒྱུ་རེད། ནང་མི་ཡོད་རེད་ད། ལག་རྩེད་སྤོ་ལོ་གི་ཚོགས་རུ་ཁག་ཅིག་གང་ཙམ་ཡོད་རེད་ད། དེ་ནས། ད་དེ་ཡི་དྲི་བ་བཀོད་ཡ་དེ་ཨེ་འདྲ་འགྲོ་ཞིག་ལ་ཞིག་ལ་ཁྱེད་རང་གི་ད་ཕོགས་ཅིག་ཡོད་ར། ང་ཚོའི་ཕོགས་དེ་ག་ཚོད་ཞིག་ཟླ་བ་ལ་ག་ཚོད་ཞིག་རག་གི་རེད་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ལ་ཤག་ར། ནས་ང་ཚོ་ཕོགས་དེ་ཟླ་བ་ལ་དེ་རེད་ད། 20་ནས་30་དེ་དཀྱིལ་མ་དེ་རེད་ར། ད་ང་ཚོ་ཚང་མ་ཧ་གོ་གི་ར། ཚང་མ་ད་མང་ཆེ་འགྲོ་ཞིག་མཁྱེན་གྱི་ཡོད་རྒྱུ་རེད། སོ་སོའི་ལས་ཀ་ལ་སྐྱིད་པོ་འདུག་ཨེ་ལ་ད། སོ་སོའི་ལས་ཀ་ལ་ར་ད། ལས་ཀ་ག་རེ་བྱེད་དགོས་རེད་ཞེ་ན་སོ་སོ་འདི་སྒང་ལ་དབྱིངས་སླེབས་པ་ཡིན་ན་དེ་ལས་སྐྱིད་པ་ཡོད་མ་རེད། ད་དཀའ་ངལ་ད་ཚང་མ་ལ་ཡོད། ལས་ཀ་ག་རེ་བྱེད་ནའི་ཡོད། ཚང་མ་ལ་དཀའ་ངལ། སོ་སོའི་ལས་ཀ་ཚོང་ཁང་ཚོང་བཙོང་མཁན་ཞིག་ཡིན་ན་བས་ཚོང་ཁོ་རང་ཐོག་ལ་དཀའ་ངལ་ཡོད་རེད། ང་ཚོས་ལས་བྱེད་ཅིག་ཡིན་ན་བས་ལས་བྱེད་སོ་སོའི་གི་ནི་ག་ལ་ཚང་མ་དཀའ་ངལ། དགེ་རྒན་ཅིག་ནི་དགེ་རྒན་སོ་སོའི་དེ་དག་ལས་ཀ་དེ་ལ་དཀའ་ངལ་ཡོད་རེད། ཚང་མ་དཀའ་ངལ་མེད་ཡོད་མ་རེད་བསམ་གྱི་འདུག་ར། དཀའ་ངལ་ཡོད་རེད། ད་དཀའ་ངལ་ལ་གདོང་ལེན་བྱེད། བཟོད་སྒོམ་བྱེད། ཉམས་མྱོང་བསགས་ཀྱི་བསགས་ཀྱི་འདུག་འགྲོ་ཡ་རེད་ར། ང་ཚོ་ཁྱི་སྐྱེས་ཚར་ལ། ད་སྐྱེ་དགོས་མེད་ཧ་མ་རེད། ད་ངས་ཁྱི་ང་ཚོ་ཁྱི་མཚམས་མཚམས་མཚན་ཆུ་ཚོད་དཀྱིལ་མ་ཆུ་ཚོད་2་པ་ཡིན་དུས་ལ་སྐྱེ་གི་གཉིད་སད་ཀྱི་རེད། ཨོ་ད་ཁོ་ཚོས་ལབ་འདུག་ར། ཁྱོད་ཁ་ར་བརྙན་ཐུང་དེ་ནང་ལོགས་ལ་ར་བོད་སྐད་རྒྱག་གི་འདུག་ཡང་ང་ཚོ་ང་ལ་ཡང་རྒྱ་གར་གྱི་གྲོགས་མོ་དང་། དེ་འདྲ་ཡོད་རེད་ཡ། ད་ཨ་ཙི་ཁྱི་དེ། ཨོ་དེ་དེ་ཁ་བཙུམ་སྟེ། དེ་ག་ས་རྒྱ་གར་གྱི་གྲོགས་མོ་དང་དེ་འདྲ་ཡོད་རེད་ཡ། ཁོ་ཚོ་ཡི་ལབ་འདུག་ར། ཁྱོད་བརྙན་ཐུང་བཟོས་འདུག་ར། བརྙན་ཐུང་བཟོས་ད་ཁོ་ཚོ་མང་ཆེ་ངེད་ཀྱི་ཡ་བྱེད་སྟངས་ལ་ལྟ་ནས་ཡ་ལྟ་བསྡད་ཡོད་ས་ར། འོ་དེ་གཞན་པ་ངེད་ཀྱི་བོད་སྐད་རང་རྒྱག་གི་ཡོད་རེད་ཡ། ཐོག་དང་པོ་ནས་ང་རང་བརྙན་ཐུང་བཟོས་པའི་སྐབས་སུ་ལ་ར་ང་ག་རེ། བོད་སྐད་རང་རྒྱག་ཡ་གི་འདི་ཐབས་ཤེས་བྱེད་ཀྱི་ཡོད། ང་བོད་སྐད་ཡག་པོ་ཡོད། ང་བོད་ཡིག་སྒང་ལ་མཆོག་ཏུ་གྱུར་པ་ཡིན། དེ་འདྲ་ནམ་ཡང་ལབ་ཀྱི་མེད་ད་ར། སོ་སོའི་ངོས་ནས་ད་བརྙན་ཐུང་བཟོས་པ་ཡིན་ན་ང་བོད་པ་ཅིག་རེད། རྒྱ་གར་ཅིག་རེད། རྒྱ་གར་ཁོ་རང་ཚོའི་སྐད་འདི་ཉར་ཚགས་བྱས་འབད་བརྩོན་བྱེད་ཀྱི་རེད། ཨིན་ཇི་ཡིན་ན་སོ་སོའི་སྐད་འདི་ཉར་འབད་བརྩོན་བྱེད་ཀྱི་རེད་ར། ད་ངས་འདི་ནས་ཡང་བརྙན་ཐུང་བོད་སྐད་སྒང་ལ་བཟོས་པ་ཡིན་ན་ར་མ་མཁྱེན་པ་ཞེ་དྲག་ཡོད་མ་རེད་བསམ་གྱི། དེང་སང་དུས་ཚོད་ལ་རྒྱ་གར་ཡིན་ནའི་བོད་སྐད་ང་ཚོ་ལས་ཡག་ག་དེ་འདྲ་སྐྱོན་མཁན་ཡོད་རེད། ཨིན་ཇི་ཡིན་ནའི་ང་ཚོ་ལས་ལྷག་དེ་འདྲ་སྐྱོན་མཁན་ཡོད་རེད། ད་ལབ་མ་དགོས། རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་ར། དེ་ཡིན་ཙང་ར་ད་བརྙན་ཐུང་བོད་སྐད་རང་གི་ཐོག་ལ་བཟོས་འབད་བརྩོན་བྱེད་ཀྱི་ཡིན། ལྟ་མཁན་རག་ན་རེད་མ་རག་ན་རེད་ར། སོ་སོ་གི་སྤྲོ་སྣང་ཅིག་རེད་ད། སོ་སོ་གི་སྤྲོ་སྣང་ཅིག་རེད། ད་ང་བརྙན་ཐུང་བཟོས་ལ་ག་ལབ་དགོས་རེད། ཕྱི་ལོགས་འགྲོ་དང་འཁྱམ་ག་འགྲོ་དང་ད་འདི་ངེད་ལ་ང་ཚོ་ག་ལབ་རེད། ཕྱི་ལོགས་ལ་དྭགས་འགྲོ་རྒྱུ་དང་ད་ཅིག་གནས་སྐོར་འགྲོ་དུས་དེ་དུས་སྐབས་སུ་ལ་ད་བརྙན་ཐུང་བླུགས་ཡོད་རེད་ཡ། གཞན་པ་ང་ཏིས་ཕྱི་ལོགས་ལ་བརྙན་ཐུང་ཨེ་འདྲ་མི་དཀྱིལ་ལ་བརྙན་ཐུང་བཟོས་བསྡད་ཤག་ད་འོ་དེ་ང་ཁྱོན་ནས་ཡོང་གི་མི་འདུག་པས། ངོ་ཚ་ཡི་འདུག་ར། ལ་དྭགས་ཡང་ཤེས་ཀྱི་མི་འདུག་ར། ད་ག་ལེ་ག་ལེ་ལ་ཤེས་ཀྱི་ཡོད་ན་ནི་གང་ཤེས། གཞན་པ་ངོ་ཚ་མཁན་དེ་བོ་མེད་རྒྱུ་འགྲོ་ཅིག་འདུག་ར། སོ་སོའི་ག་ལབ་རེད། སོ་སོ་ལ་འདི་གི་ད་ལྟ་ཉམས་མྱོང་འདི་ཡོད་མ་ར། མི་ཚོ་མང་པོ་དཀྱིལ་མ་ལ་སླེབས་ཅིག་བརྙན་ཐུང་བཟོ་ཡ་དེ་དེ་འདྲ་ད། འདི་ད་བཞག་ར། ང་གཞས་ཀྱི་བརྙན་ལྷག་དཀར་སྒོར་གཞས་འཁྲབ་དུས་ཁ་ཚ་ལ་དྭགས་ལ་ངའི་སྤུན་ཀྱག་ཁོང་ལ་རྒྱག་རོགས་བྱེད་ད་ལབ་ཡིན་པ། བརྙན་ཐུང་བཟོ་རོགས་བྱ་ལབ་ཡིན་པ། ང་གཞས་འཁྲབ་ཡིན། གཞན་པ་ཡོད་སོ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 ་དཀྱིལ་ལ་འགྲོ་བྱས་ཤི་ང་དང་ངོ་ཚ་ཡི་འདུག་ད་ཧང་མ་ག་རེ་བྱས་ན་ངོ་ཚ་ཡོད་ནས་ང་རང་དེ་དེ་བོ་མེད་རྒྱུ་འགྲོ་ར་ཚོར་གྱི་འདུག་ངོ་འདི་འདྲ་འགྲོ་རེད་ར། དེ་ནས་བོད་པའི་གི་ཐ་སྙད་འདི་ག་ལ་བེད་སྤྱོད་བྱས་ཡོད་ལབ་འདུག་ར། ཐ་སྙད་མང་ཆེ་ང་ཤེས་ལས་ཁུངས་ཀྱི་ཐ་སྙད་ཚུལ་ག་རེ་ཐ་སྙད་འཚོལ་ཞིབ་ལབ་ན་ང་ཚོ་གི་ད་ལྟ་གུ་གལ་ནང་འགྲོ་ན་འདི་ལ་ཡོད་རེད་ར། གུ་གལ་ལ་འགྲོ་ན་སོ་སོའི་ཚིག་ག་རེ་བེད་སྤྱོད་བྱེད་དགོས་ཡོད་ན་ར་འདི་ནས་ཐོན་གྱི་རེད། སྐབས་རེ་ཡང་མེད་པ་དེ་འདྲས་ཡོད་རེད། ད་འོ་དེ་ཡང་ག་འདྲས་ལབ་ན་ད་ལྟ་དཔེར་ན་ཆ་བཞག་ན་ཨིན་སི་ཊ་ལབ་ཡོད་དོ། ཨིན་སི་ཊ་དེ་བོད་ནང་རང་བྲིས་ཡ་རེད་ར། བོད་ནང་ལ་བྲིས་ཡ་རེད། ཨ་གི་གུ་ཨིན་ད་ལོག་ཏ་ར་ཏག་ཏ་ལ་བྲིས་དོ། ཨིན་སི་ཊ་ལབ་ནི་ཁོང་ཚོས་ཨེ་འདྲ་རང་བོད་རང་ཁ་ཐུག་ཡང་ཚིག་ཁ་ཐུག་བསྒྱུར་བཞག་ཡ་དེ་འདྲས་ཡོད་རེད། ཁ་ཤས་དོན་བསྒྱུར་རེད། ཁ་ཤས་ཐད་ཀར་བསྒྱུར་བཞག་ཡ་དེ་འདྲས་ཡོད་རེད། འོ་དེ་འདྲས་འགྲོ་ད་ང་སོ་སོ་ངོ་ད་འབད་བརྩོན་བྱེད་ཀྱི་ཡོད། ད་ང་ཡང་འདི་མ་རེད། ད་ག་རེ་བརྙན་ཐུང་གཅིག་པོ་ནང་ལ་བོད་སྐད་རྒྱག་བསྡད་ཡ་དེ་འདྲས་མ་རེད། ད་ཡང་ནམ་རྒྱུན་དུ་ང་རང་བོད་སྐད་གང་ཐུབ་ཐུབ་རྒྱག་པའི་འབད་བརྩོན་བྱེད་ཀྱི་ཡོད། ལས་ཁུངས་ནང་ཡིན་ནའི་བས་རྒྱག་གི་ཡོད། ད་ང་ཚོའི་ལས་བྱེད་གཅིག་པ་འདི་ཚོ་ཡིན་ན་ད་མཁྱེན་གྱི་རེད་ར། ཡང་མཚམས་མཚམས་ག་ལ་ལབ་ན་ད། མི་མང་ཆེ་འགྲོ་ཅིག་ར་ད་ཅིག་སེ་གེ་རྒྱག་ཡིན་ན་སེ་ལེ་འདི་སྐྱོན་གྱི་ཡོད་ཡིན་ན་སོ་སོ་རང་བཞིན་ཤོར་འགྲོ་ཅིག་ར། དེ་འདྲས་ཏིས་ཏིས་ཡོང་གི་འདུག་ར། ཡང་དཀའ་ངལ་ཁ་ཤས་ག་རེ་ལབ་ན་འདི་ངས་ལ་ངེད་ཀྱི་བརྙན་ཐུང་ནང་ལ་ལབ་ཡོད་བསམ་སོང་། དཀའ་ངལ་ག་རེ་ལབ་ན་ངེད་ཀྱི་བོད་སྐད་དྭངས་མ་རོ་ཅིག་ཞུས་བསྡད་པ་ཡིན་ན། ཡང་ཕར་ཕྱོགས་འདི་བོད་པའི་ཐ་སྙད་གསར་པ་དེ་ཚོ་མཁྱེན་གྱི་མེད་པ་ཡིན་ན་ཏིག་ཏིག་དཀའ་ལས་རོ་རེད། དཔེ་དཀའ་ལས་འདུག་ད་ཡིན་ན་ཡང་བོད་པའི་གི་ང་ཚོའི་མི་རིགས་ཀྱི་བླ་སྲོག་དེ་ག་རེ་བོད་ཀྱི་སྐད་ཡིག་ར། སྐད་ཡིག་འདི་བདག་ཉར་བྱེད་དགོས་ཡ་དེ་བོད་པ་ཚང་མ་གི་མི་རེ་ངོ་རེའི་འགན་ཅིག་ཡོད་རེད་བསམ་གྱི་འདུག་དེ་ཙང་ང་ཚོས་ང་རང་ཡིན་ན་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོས་ཡིན་ན་རང་ཡང་ང་ལ་ད་མཆན་དཔེ་ཡག་པོ་སྐྱོན་གྱི་འདུག་ཁྱེད་རང་བོད་སྐད་དཔེ་གཙང་མ་རྒྱག་གི་འདུག་བོད་སྐད་ཡག་པོ་རྒྱག་གི་འདུག་འདི་བྱས་ནས་ལྟ་གི་ཡོད་ལབ་མཁན་མང་པོ་འདུག་ལྷན་རྒྱས་རྣམ་པ་ཚོ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། དེ་ནས་གཞན་པ། གཞན་པ་དྲི་བ། ལས་ཁུངས་ལས་དྲུང་གི་ལས་ཀ་གཙོ་བོ་དེ་ག་རེ་རེད་ལབ། ད་ང་ཚོ་ལས་ཀ་གཙོ་བོ་དེ་དེ་ཡོད་མ་རེད་ད། ང་ཚོ་ལས་ཀ་མང་པོ་ཡོད་རེད་ད། སློབ་འཇུག་སྒང་ལ་ཡོད་རེད། དེ་ནས་ཡིག་འབྲེལ་རིགས་ཚང་མ་བྱུག་དགོས་རེད། དེ་ནས་ག་ལབ་རེད། སློབ་གྲྭའི་གི་ད་ལས་བསྡོམས་ལ་སོགས་བྱས། སློབ་གྲྭ་ལ་ད་རྩིས་སྙན་གྱི་ལན་འདེབས་དང་དེ་གའི་ཚང་མ་ད་དྲུང་ཡིག་གི་ལས་འགན་རེད། མཉམ་དུ་སློབ་གྲྭ་འདྲ་བོ་ཅིག་ཆ་བཞག་ན་སོ་སོའི་འདི་མ་ཡིན་པ་ད་མང་པོ་ལས་ཀ་མང་པོ་རེད། ད་སྣེ་ལེན་དང་ག་ཡིན་ན་ད་ཚོགས་ཆུང་ཚོགས་ཆུང་ཁག་ནང་ལས་ཀ་བྱུག་དགོས་ཀྱི་རེད། དེ་ནས་ལས་ཀ་གཅིག་གི་ང་ཚོ་ག་ལབ་ན་འབྲེལ་མཐུད་པ་ཆགས་བསྡད་ཡོད་རེད་ད། ང་ཚོ་གི་ལས་དྲུང་ལབ་ཀྱི་རེད་ར། ད་ལྟ་སློབ་གྲྭ་ལ་མང་ཆེ་དྲུང་ཡིག་དྲུང་ཡིག་ལབ་བསྡད་ཀྱི་འདུག་ནམ་རྒྱུན་ཁ་རྒྱུན་གཞི་བཟུང་གི་ར། ལས་དྲུང་ལབ་ན་ལས་ཁུངས་གཅིག་གི་འདི་ར། ད་ག་ལབ་ར་ང་ཚོས་དྲུང་ཡིག་འདྲ་བོ་ཆགས་ཀྱི་ཡོད་ར། ང་རང་འདྲ་བོ་བྱས་ན་བོད་དྲུང་ཆགས་བསྡད་ཡོད་རེད། ད་མང་ཆེ་ངེད་ཀྱིས་བོད་ཡིག་སྒང་ལ་ལན་སྤྲད་ཀྱི་ཡོད་རེད། སྐབས་རེ་ཡང་དབྱིན་ཇི་ནང་སྤྲད་དགོས་ཡ་དེ་འདྲས་ཆགས་ཀྱི་འདུག་ར། འོ་དེ་འདྲའི་འགྲོ་རེད། ད་ལས་ཁུངས་དྲུང་ཡིག་ཅིག་གི་ལས་ཀ་འགྲོ་རེད། ད་འདུག་སྟངས་ཁ་ནས་ལབ་ཡ་ཉུང་ཉུང་མ་ཞིག་ཡོད་མ་རེད། ད་བྱེད་དུས་སྐབས་ལ་དཔེ་མང་པོ་རེད་ད། ད་འདི་སོ་སོ་གི་ལས་ཀ་དངོས་སུ་བྱེད་ནས་མ་ཤེས་ཁ་ནས་ལབ་པ་ཙམ་གྱིས་ད་ཧ་གོ་གི་རེད་དྲན་མི་འདུག་ར། འོ་ད་དྲི་བ་ཁ་ཤས་ཡང་དཔེ་སྙིང་རྗེ་མོ་འདྲ་འདུག་ཁྱོད་པཱ་ལགས་ལ་ར་ལུག་ག་ཚོད་རེད། གཡག་ག་ཚོད་རེད། འདྲ་ལབ་འདུག་ར། ང་འབྲོག་པ་བུ་མོ་ཅིག་རེད་ར། ཡིན་ནའི་ངའི་པཱ་ལགས་ལ་ར་ལུག་ག་ཚོད་གཡག་ག་ཚོད་ལབ་ན་ང་སྐད་ཆ་དྲིས་དྲིས་ཡོད་ར། པཱ་ལགས་ཀྱིས་འདི་ལབ་ཀྱི་མ་རེད། མང་པོ་ཡོད་ལབ་ཀྱི་མ་རེད། གཡག་ག་ཚོད་ལབ། 10 15་འོ་དེ་འདྲ་ཡོད་ལབ་ར། ར་ལུག་ག་ཚོད་ར། 30 40་ཨེ་འདྲ་ལབ། ད་ཡང་50 60་འདྲ་ཡོད་ན་པཱ་ལགས་ཀྱིས་30 40་ཨེ་འདྲ་ལབ། དེ་ནང་ལ་ཡོད། ད་ང་ཚོས་ཡང་ར་ལུག་ཨོ་བཟོས་ན་ཡང་ར་ལུག་ཕྱེད་ཀ་ལྷག་འགྲོ་ཅིག་ད་གལ་སྲིད་60་འགྲོ་ཡོད་ན་ར་30་འགྲོ་ཅིག་དེ་རེད། ག་རེ་སྐྱབས་མགོན་རིན་པོ་ཆེ་གི་སྐུ་དར་རེད། ད་ང་ཚོས་ལོ་རེ་རེ་ལ་ར་ར་ལུག་10 10 10་སྐུ་དར་དང་པོ་ལོ་སར་སྐབས་ལ་སྐུ་དར་ག་ཞིག་ཡོད་རེད་ད། ང་རང་ཚོ་མི་གི་ཆེད་དུ་ལ་བཏང་གི་ཡོད་ན་ཚེ་དར་རེད། སྐྱབས་མགོན་རིན་པོ་ཆེའི་ཆེད་དུ་ཕུལ་གྱི་ཡོད་ན་སྐུ་དར་ལབ་ནས་བཞག་ཡོད་རེད། འོ་དེ་སྐུ་དར་ལོ་རེ་ལ་10 10 10་འདྲ་བཞག་ཡོད་ད། ཉུང་ན་ལྔ་ལྔ་གསུམ་གསུམ་ཨེ་འདྲ་བཞག་ཡོད་ད། འོ་དེ་འདྲས་ཡོད། སྐུ་དར་ཡོད་རེད། ཚེ་དར་ཡང་ཡོད་རེད། དེ་ནས་དྲི་བ་གཅིག་ཁ་བཏགས་ད། ཨེ་འདྲ་ལབ་འདུག་ར། བརྙན་ཐུང་ནང་ལ་བོད་སྐད་རྐྱང་རྒྱག་བསྡད་ན་ག་རེ། ལྟ་མཁན་རག་གི་འདུག་ཡ་ལབ་འདུག་ཁ་ཅིག་ན་བོད་པ་མི་འབོར་ཉུང་ཉུང་མ་ཞིག་ཡོད་མ་ར་ཡ། ལྟ་མཁན་འདུག་ང་ལ་མི་200་ལྟ་ན་འགྲིག་འདུག་མི་200་ལྟ་ནའི་འགྲིག་མི་500་ལྟ་ནའི་དགའ་ཐག་ཆོད་ཡོད་འདུག་ར། འདི་ལས་མང་ང་ལྟ་ན་ལྟ་གང་འདུག་ད་ཅིག་སོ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 ་ཡང་དགའ་བ་དཔག་ཏུ་མེད་པ་སྐྱེ་ཡི་འདུག་ད། ནི་འདྲ་རོ་རེད། ལྟ་མཁན་ད་རེད། ཡིན་ན་ཡང་ག་ལབ་ན་ང་ཚོའི་གི་བོད་པ་ག་ཚོད་ཡོད་ད། མ་རེད། ལྟ་མཁན་རག་འགྲོ་རེད་བསམ་གྱི་འདུག་ང་། ལྟ་མཁན་མ་རག་ན་གི་མི་འདུག་སོ་སོ་ལ་སྤྲོ་སྣང་ཅིག་ཆགས་ཡོད་རེད། ད་ངེད་ཀྱི་བརྙན་ཐུང་ལྟ་མཁན་ཅིག་ནི་དུས་དང་རྣམ་པ་ཀུན་ཏུ་ལྟ་གི་ཡོད་རེད། ནམ་རྒྱུན་དུ་སྤྱི་ཚོགས་དྲ་ལམ་ལ་དགའ་བོ་མེད་རྒྱུ་ཅིག་ཡིན་ན་ང་ཚོས་ག་ཚོད་བླུགས་ནའི་ལྟ་གི་མ་རེད་ར། འོ་འདི་འདྲ་འདྲ་ཅིག་རེད། ད་ག་དུས་ཡིན་ནའི་ང་ཚོ་བོད་སྐད་རྒྱག་བསྡད་པ་ཡིན་ན་སོ་སོ་བོད་སྐད་ཡར་རྒྱས་འགྲོ་གི་རེད། ད་ང་ཚོ་ཡིན་ན་ག་དུས་ཡིན་ནའི་ཡང་བོད་ཡིག་ལ་བྲིས་དུས་བོད་ཡིག་བྲིས་དགོས་རེད། རྒྱག་དུས་བོད་སྐད་རྒྱག་དགོས་རེད་ཡོ། ད་ལས་ཁུངས་ལ་འབྲེལ་བ་ཆགས་དུས་ག་ལ་མཚམས་མཚམས་ཡང་ད་མང་ཆེ་འགྲོ་ཞིག་རྒྱ་གར་སྐད་རྒྱག་དགོས་ཁེལ་ད་ང་ཚོ་ལས་ཁུངས་ལ་ཡིན་ན་ད་ལས་ཀ་མང་ཆེ་ད་རྒྱ་གར་དང་འབྲེལ་བ་ཡོད་རྒྱུ་བྱུག་དགོས་ར་ད། མ་རེད། སློབ་གྲྭ་གཅིག་ལ་ཅ་ལག་ཉོ་དགོས་ནི་རེད། སློབ་གྲྭ་གཅིག་ག་ཡིན་ན་ད་གཅིག་འབྲེལ་མཐུད་བྱེད་པའི་སྐབས་སུ་རྒྱ་གར་བོད་པ་ཚང་མ་ལ་འབྲེལ་བ་བྱུག་དགོས་དགོས་ད། དེ་མ་ཡིན་པ་ད་ང་རང་འགྲོ་ཆ་བཞག་ན་ད་ཚང་མ་བོད་ཡིག་ནང་ལ་རེད། འོ་དེ་འདྲའི་འདུག་ཅིག་རེད་ར། དེ་ནས་གཞན་པ་དྲི་བ་གཅིག་འདུག་ང་དྲན་པ་སོས་མ་སོང་། ད་ ད་ངའི་བརྙན་ཐུང་ནང་ལ་འོ་དེ་ལབ་ཀྱི་འདུག་སྐད་ཆུང་དྲགས་འདུག་སྐད་ཆུང་དྲགས་འདུག་མང་དྲགས་ལབ་ཀྱི་འདུག་ར། ད་རྣམ་པ་ཚོ་དགོངས་འགལ་མེད་པ་ཞུ། ང་ཨེ་འདྲས་ག་ལབ་དགོས་རེད། ངེད་ཀྱིས་གནོན་ཤུགས་བེད་སྤྱོད་བྱས་ནས་སྐད་ཆ་བཤད་པ་ཡིན་ན་ར་ཉན་དུས་སྐབས་ལ་ར་ཏིས་སྒྲ་མང་ང་དགོས་འདུག་སིར་ལ་ཡ་རོ་སྒྲ་མང་ང་དགོས་འདུག་ར། གནོན་ཤུགས་བེད་སྤྱོད་བྱས་ན་ཡག་པོ་ཚོར་གྱི་མི་འདུག་ང་རང་བརྙན་ཐུང་བཟོ་དུས་ཡ་ཏིས་བདེ་པོ་མི་འདུག་འགྲོ་ཞིག་འདུག་ར། དེ་ནས་ད་འདི་ལས་ལྷག་བྱས་ན་ར་ང་སོ་སོའི་འདི་ལྟ་འོ་ར་མ་རེད། བརྙན་ཐུང་བཟོ་ཡ་ངེད་ཀྱི་སྤྲོ་སྣང་རེད་ར། སོ་སོའི་སྤྲོ་སྣང་དང་སོ་སོའི་འདུན་པ་ཡོད་དུས་དེ་ལ་འགྲོ་གི་རེད། ད་འདི་དང་མཉམ་དུ་ག་ལབ་འདུག་ལབ་ན་སྐད་ཆུང་དྲགས་འདུག་ལབ་ཤག་ད་སྐད་ཆུང་དྲགས་ངས་ཧ་མ་སོང་། ད་སྐད་སྦུག་འགྲོ་ག་ལེ་ག་ལེ་ད་ག་ལེ་ག་ལེ་ལ་སྐད་སྦུག་ཉོ་དྲན་སོང་ར། དེང་སང་མི་དེ་ཚོ་ཚང་མ་སྐད་སྦུག་བེད་སྤྱོད་བྱེད་ད་སྐད་ཆ་བཤད་དུས། ད་ང་ཚོས་སྐད་ཆེན་པོ་ཆེན་པོ་རྒྱག་བསྡད་ན་ཡང་ཁྱིམ་མཚེས་དང་ག་རེ་ཡིན་ན་ཚང་མ་ལ་ལྟ་དགོས་ར། ད་སྐད་ཆེན་པོ་རྒྱག་བསྡད་ན་རིང་པོ་ཞིག་གང་ཡོད་མ་རེད། ང་ཚོ་ལས་ཤག་འགྲོ་ཚང་མ་ཁྲིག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 ་ཆགས་བསྡད་འདུག་ད་སྐད་ཆེན་པོ་རྒྱག་ན་ང་རང་བདེ་པོ་མི་འདུག་ར། ཨོ་ཨེ་འདྲ་ལབ་ས་བརྙན་ཐུང་མང་ཆེ་ད་ག་ལབ་དགོས་རེད། ཡུལ་ལྗོངས་ཡོད་རྒྱུ་དང་ཨེ་འདྲ་རྒྱག་ཐུབ་ན་ལབ་ཀྱི་འདུག་ར། ད་ང་དུས་ཚོད་ཁོ་རང་ཁོམ་གྱི་མི་འདུག་ར། ང་ཚོ་འདྲ་བོ་ཆ་བཞག་ན་ར་སྤེན་པ་ཉི་མ་གུང་སེང་གཅིག་པོ་ཡོད། ད་གཞན་པ་གཟའ་ཉི་མ་གཅིག་པོ་གུང་སེང་རེད། སྤེན་པ་ཉི་མ་གུང་སེང་ཕུད་པའི་གཞན་པ་ཚང་མ་གཟའ་ཉི་མ་མ་གཞི་ང་ཚོ་གུང་སེང་ཡོད་མ་རེད་ཡ། ཉི་མ་གཅིག་གུང་སེང་རེད་འདུག་ད་དེ་ད་ལྷོད་ལྷོད་ཕྱིན་དེ་ངས་འཁྲུག་འདུག་ང་ད་འཁྱམ་ག་འགྲོ་མེད་ག་རེ་ཡིན་ནའི་ཡང་དེ་སོ་སོ་གཟུགས་པོ་ལྷོད་ལྷོད་དགོས་འདུག་ང་ཚོས་ཀྱི་ལས་ཀ་མང་ཆེ་ད་ཀླད་པ་རང་རེད། ང་ཚོས་ཡི་གེ་བྲིས་ཡ་རེད། ག་རེ་གཅིག་བྱེད་ཡ་རེད། འབྲེལ་གཏུག་བྱེད་བསམ་བློ་བཏང་ཚང་མ་བསམ་བློ་བཏང་ཡ་གི་ལས་ཀ་འགྲོ་ར། དེ་འདུག་ག་ལ་ག་རེ་ཀམ་པུ་ཊར་ལ་དཔེ་མང་པོ་ལྟ་དགོས་གོ་ར། ལྟ་དུས་སྐབས་ལ་ང་ཚོས་ཏིས་དཀའ་ངལ་འཕྲད་ཀྱི་འདུག་ད། ག་རེ་མགོ་ན་ཡ་དང་མིག་ན་ཡ་དང་མང་པོ་ཞིག་འདུག་ད་དེ་ཉི་མ་གཅིག་གཉིས་ལྷོད་ལྷོད་བྱས་ནས་སོ་སོ་ངལ་གསོ་སྐྱོན་པས་ན། དེ་ནས་གཟའ་ཟླ་བ་ལ་ལས་ཀ་བྱེད་ག་འགྲོ་དུས་ཡ་ཏིས་གཟུགས་པོ་ཡང་དངོས་གནས་ལྷོད་སིང་སིང་བྱས་ནས་ལས་ཀ་འགྲོ་ཡ་དང་ཡང་དུས་འདྲ་གཅིག་གང་ཚང་ས་པད་མ་བུ་དུ་དཀའ་ལས་བརྒྱབ་ནས་ཡ་སོ་སོ་རྒྱ་ཆོག་པ་འགྲོ་འདུག་ཉི་མ་གཅིག་ས་དེ་བྱེད་དུ། མཉམ་དུ་ཡང་ངེད་ཀྱི་ད་གྲོགས་མོ་དང་ངེད་ཀྱི་ད་ག་ལབ་དགོས་རེད། གྲོགས་མོ་དང་སྤུན་མཆེད་དེ་ཚོ་རང་ཡང་འདི་རེད་ཁ་ར་ང་ཚོའི་གི་བརྙན་པར་བཟོ་དུས་ག་ལ་ཡ་དོན་མ་ཐུབ་མཁན་ཆུ་ཡང་འོ་དེ་རེད། ད་ངེད་ཀྱི་སྤུན་ཀྱག་བུ་མོ་ཆུང་བ་འདི་ད་ད་ལྟ་སློབ་གྲྭ་ལ་ར་མོ་ཏིས་ཏིས་དོན་གྱི་རེད་ཡོ། གཞན་པ་ད་པཱ་ལགས་ད་ཁོང་ཚོ་ད་དོན་གྱི་ད་ཁོང་ཚོ་ང་མཉམ་དུ་ལ་དེང་མ་ད་ལོ། ད་ལོ་གཅིག་གཉིས་བྱས་ལ་མཉམ་དུ་བསྡད་ན་དེ་གཞན་པ་དེང་མ་ར་ཡ་སོ་སོ་སོ་ལས་ཀ་འགྲོ་གི་ར་ང་མཉམ་དུ་ག་ལབ་རེད། ལོ་ནང་ལོ་ལ་ར་ད་ཟླ་བ་གཅིག་འགྲོ་ཐུབ་ཀྱི་ཡོད་རྒྱུ་རེད། གཞན་པ་ཚང་མ་འདི་ར་ད་སོ་སོ་ཁེར་རྐྱང་བསྡད་འོ་ར་ད། ཆང་ས་མ་བརྒྱབ་བར་དུ་སོ་སོ་ཁེར་རྐྱང་ཆང་ས་བརྒྱབ་ན་ཡང་སོ་སོའི་ཕ་མ་རོ་ད་སྤུན་ཀྱག་རོ་དང་ཅིག་སོ་སོའི་གི་ད་བཟའ་ཟླ་ཡིན་ནའི་རེད་ག་རེ་ཡིན་ནའི་ཡོང་སྲིད་ར། དེ་ཡིན་ན་ཡང་ཏིས་ཅིག་བརྙན་ཐུང་མང་པོ་བཟོས་འགྲོ་ལི་རེད་བསམ་གྱི་འདུག་ར། དེ་མ་གཞི་ད་སོ་སོ་གཅིག་པུ་བསྡད་དུས་ཡང་བརྙན་ཐུང་ཞེ་དྲག་བཟོ་ཐུབ་མི་འདུག་ནང་ལ་རང་བཟོས་ཡོད་འབད་བརྩོན་བྱས་ཡོད་ཁ་ཤས་ལ་སྤྲོ་སྣང་དེ་ཡོད་དུས་ཡང་བློས་ཐུབ་མི་འདུག་འོ་དེ་འདྲ་རེད་ཤག་ད་ཕལ་ཆེར་ཕལ་ཆེར་དྲི་བ་རྫོགས་ཡིན་པས་ད། ངས་དྲི་བ་བསྐུར་རྒྱུ་ཚང་མ་ར་ག་རེ་ག་རེ་བཀོད་ན་ལྟ་བདེན་པ། ལྟ་རྒྱུ་གང་ཟག་ད་ཀླད་པ་ནང་ལ་རུ་བྲིས་ནས་བཞག་ཡིན། འདི་ནི་ག་ལས་འདུག་དྲི་བ་གཅིག་ལ་སོང་ང་དྲན་པ་བརྗེད་དྲི་བ་གཅིག་ཨོ་སློབ་གྲྭ་ནང་ལོགས་ལ་ག་རེ་ག་རེ་བྱས་ཡོད་མེད་ཨེ་འདྲ་རུ་སྟོན་ན་ལབ་ཡོད་འདུག་ར། ད་འདི་ལས་ཀ་བྱེད་ས་ཚང་མ་ལ་སོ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 ་ལ་སྒྲིག་འཛུགས་ལོགས་ཀ་ལོགས་ཀ་ཡོད་རེད་བསམ་གྱི་འདུག་ར། ང་ཚོས་ཡང་སྒྲིག་འཛུགས་འོག་ལ་བསྡད་དགོས་ཀྱི་ཡོད་སོང་ཙང་། ད་དེ་འདྲས་ཡོང་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཞུ། དེ་དང་ནི་ད་དེ་འདྲས་བརྙན་ཐུང་རྒྱབ་པ་ཡིན་ན་ཡང་རིང་པོ་ཞིག་རྒྱབ་མི་འདུག་ང་ཚོས་དེང་སང་བརྙན་ཐུང་བཟོ་དུས་སྐབས་ལ་ཚང་མ་བརྙན་ཐུང་ནང་ལོགས་ལ་ཚང་མ་ཆོག་མཆན་ཞུ་དགོས་རེད། གལ་སྲིད་ང་ཟ་ཁང་ཅིག་ནང་ལ་འགྲོ་དུས་སྐབས་ལ་ཟ་ཁང་དེ་ནང་ལོགས་ལ་ང་བརྙན་ཐུང་ལེན་ཆོག་པ་ཅིག་ལབ་ཡོད། ང་རང་ཡིན་ན་ལབ་ཡི་ཡོད། གལ་སྲིད་ཟ་ཁང་འགྲོ་དུས་ཁ་སང་ཌེ་ལི་དང་ཚོ་པད་མ་དེ་གའི་ཚང་མ་ལ་ང་ལབ་ཡོད། ད་བརྙན་ཐུང་རྒྱབ་ན་འགྲིག་རེད་པས་ལབ་ཡོད། མང་ཆེ་ངེད་ཀྱི་འགྲིག་རེད་ལབ་ཡོད། ཡང་ཁ་ཤས་འདི་ངས་ལ་གོང་ད་ལ་དྭགས་ལ་ཡོད་ང་ཚོ་གཅིག་བསྐྲུན་པ་འོ་དེ་ན་ཚོང་ཁང་གཅིག་ཏུ་ཡང་སྤྱིར་བཏང་ཁོང་ཚོ་ལག་བཟོ་རེད་ཤག་ར། ཅ་ལག་དེ་འདྲའི་སྐེ་ལ་བཏགས་ཡ་དང་རྣ་ཆོ་ལ་བཏགས་ཡ་དང་ཨ་འདྲ་མང་པོ་ཅིག་བཙོང་གི་འོ་དེ་ནང་བརྙན་ཐུང་རྒྱག་ཆོག་རེད་ལ་རྒྱག་ཆོག་མ་རེད་ལ་ས་ད་ལ་དྭགས་ཀྱི་སྐད་གང་ལབ་བ་རང་ཚོ། འོ་དེ་འདྲའི་འགྲོ་ད་ཆོག་མཆན་ཞུ་དགོས་ཡ་མང་པོ་ཡོད་འདུག་ག་ལ། ད་ང་ཚོའི་སློབ་གྲྭ་ལ་ད་ན་སློབ་གྲྭ་ལ་ཆོག་མཆན་ཞུ་ས་སུ་སུ་ལ་ཞུ་བ་འགྲོ་ད་མང་དྲགས་ཡ་ཡོད་ར། འོ་དེ་ཡིན་འདུག་ག་ལ་ད། ང་རང་གིས་བཟོ་གི་མེད་ལ། སྒྲིག་འཛུགས་ཅིག་ནང་ལ་ཡོད་དུས་སྒྲིག་འཛུགས་ལ་བརྩི་སྲུང་བྱེད་ཤེས་བྱས་ནས་ད་ལས་ཀ་བྱེད་ཀྱི་ཡོད། འོ་དེ་རྣམ་པ་ལྷན་རྒྱས་ཚང་མ་མཁྱེན་ཆེད་དུ་འདུག་ལབ་ཡིན་པ། ད་ཕལ་ཆེར་དྲི་བ་འདྲ་འགྲོ་རེད་ད། དེ་ལས་ར་མི་ཨོ་ཡང་དྲི་བ་གཅིག་དང་ཨེ་འདྲ་ལས་ར། ག་ལབ་རེད། བརྙན་ཐུང་བཟོ་མཁན་མང་ཆེ་ད་ག་ལབ་རེད། སོ་སོའི་ད་བོད་པ་ནང་དེང་སང་སྤྱི་ཚོགས་དྲ་ལམ་བརྒྱུད་ལ་ཡུ་ཊུབ་བརྒྱུད་ལམ་ཐོག་ནས་བརྙན་ཐུང་བཟོ་མཁན་དཔེ་མང་པོ་ཐོན་ཤག་ད་ང་ཚོ་ཧ་གོ་གོ་ར། སོ་སོ་ཡིན་སྤྱི་ཚོགས་དྲ་ལམ་ཐོག་ལ་ཐོན་བསྡད་མཁན་ཅིག་ཆགས་ཡོད་ར། ད་བརྙན་ཐུང་བཟོ་མཁན་མང་ཆེ་ལས་འདུག་ར། ཅ་ལག་འགྲོ་སྟོན་དྲ་ཐོག་ནས་ཅ་ལག་མངགས་ཉོ་ཞུ་རྒྱུ་དེ་ཚོ་མར་སྟོན་བྱེད་དུས་ཁྱེད་རང་ཨེ་འདྲ་བྱེད་མེད་པས་ལབ་སོང་ར་ཡང་། དྲང་པོ་བཤད་པ་ར་ཡང་ང་ད་ལྟ་བར་དུ་དྲ་ཐོག་ལ་ཅ་ལག་མངགས་མ་མྱོང་ལབ་ན་ར་མངགས་མྱོང་ཡོད། སྔོན་མ་སྔོན་མ་ལོ་གཅིག་གོང་ལ་ངས་དེ་འདྲ་མངགས་མྱོང་ཡོད། ཡིན་ན་ཡང་དྲ་ཐོག་གི་མངགས་རྒྱུ་དེ་ལ་ད་སོ་སོ་ཡིན་ནའི་བས་བསམ་བློ་བཏང་དགོས་ར། ང་རང་འདྲ་ཆ་བཞག་ན་ད་སོ་སོ་སྤུན་མཆེད་ཆུང་བ་ཚང་མ་ལ་ད་ད་ལྟ་ག་ལབ་རེད། སོ་སོ་ངོས་ནས་ཕ་མ་ཡིན་ཉིན་བཞིན་དཀའ་ལས་རྒྱག་གི་ཡོད་རེད་ཡ། སྤུན་མཆེད་ཚང་མ་དཀའ་ལས་རྒྱག་གི་ཡོད་རེད་ད། ཚང་མ་ཚང་མ་ད་ལྟ་སོ་སོ་སྤུན་མཆེད་ཚང་མ་ག་ལེ་ག་ལེ་སོ་སོ་བཟའ་ཚང་འདྲ་ཅིག་འཇུས་འགྲོ་གི་རེད། སྐབས་དེ་དུས་ད་ང་ཚོས་ཀྱི་ག་ལབ་རེད། དཀའ་ལས་ཁག་པོ་ཆགས་ཀྱི་ར། ད་ལྟའི་འདྲ་ཆ་བཞག་ན་ང་ཚོ་སྤུན་ཀྱག་ཆུང་བ་ཁ་ཤས་ད་ད་ལྟ་སློབ་གྲྭ་ལ་འགྲོ་བཞིན་པ་དང་མཐོ་སློབ་ལ་འགྲོ་བཞིན་པ་དེ་འདྲ་ཡོད་རེད། འོ་དེ་ཚོ་ལ་ད་ཅིག་འགྲོ་སོང་འདྲ་བཏང་གི་ཡོད། དེ་ཡིན་དུས་ག་ལ་སོ་སོ་ཞུ་ཞུ་ཉོ་ཡི་མེད། འདི་དྲང་པོ་དྲང་བཞག་ད་ཡང་ང་སྐྱོ་བོ་ཡིན་ཅིག་ཡོད། དངུལ་བཏང་མ་ཐུབ། དྲ་ཐོག་ནས་མངགས་ཉོ་བྱེད་མ་ཐུབ། ཨེ་འདྲ་གང་མ་རེད་རོ། ཡ་ཡིན་ནའི་སོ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 ་ལ་བསམ་བཏང་སྟངས་རེ་རེ་རེད། མི་ཚང་མ་འཁྱམ་ཁ་འགྲོ་དུས་ག་ལ་ང་འཁྱམ་ཁ་འགྲོ་གི་མེད། དྲང་པོ་ཞུ་ར། ཟླ་བ་འགོ་བཙུགས་དུས་ད་དྲང་པོ་བཤད་ན་ར། ཟླ་བ་འགོ་བཙུགས་དུས་དངུལ་འཛུལ་རེད། ཟླ་བ་དཀྱིལ་ལ་དངུལ་རྫོགས་ཚར་ད། ད་དེ་འདྲས་ཅིག་གི་དྲ་ཐོག་ནས་ཅ་ལག་མངགས་ཐུབ་རེད་ད་བསམ་བཏང་ད། ཡིན་ན་ཡང་སོ་སོ་དྭངས་དྭངས་སེ་འགྲིག་འགྲོ་འདུག་ར། སེམས་པ་སྐྱིད་པོ་ལས་འོ་ར་ལོག་རེད་ཤག་སྐབས་སྐབས་ལ་ད་སོ་སོ་དཀའ་ངལ་འཕྲད་དུས་ནི་སོ་སོའི་རོགས་པ་དེ་འདྲས་རྩ་ནས་ད་གཡར་ཡ་དེ་འདྲ་ཡོད་ར། ང་གཡར་གྱི་ཡོད། དྲང་པོ་ཤོད། གཡར་ན་ཁྱེད་ཧང་སང་ཡ་ཁྱེད་མ་རེད་ར། རྐུ་མ་བརྐུས་ན་ད་ག་ལབ་རེད། འདི་ལས་སྡུག་པ་ཅིག་ག་བ་འགྲོ་ར། འདི་ལས་སྡུག་ཤོས་ཅིག་ཆགས་ཡོད་རེད། མི་ཚེ་ནང་ད་རྐུ་མ་ལབ་མཁན་འདི་མིང་ཡང་མེད་གོ་ཡང་མ་མྱོང་ར། དེ་ནས་སོ་སོ་སྐབས་སྐབས་ལ་དཀའ་ངལ་འཕྲད་དུས་སོ་སོ་རོགས་པ་རྩ་ནས་གཡར་གྱི་ཡོད། ཟླ་བ་འགོ་བཙུགས་དུས་ཡང་མར་སྤྲད་ཀྱི་ཡོད། ཨེ་འདྲ་རང་རེད། ད་ང་ཚོས་དེ་ཚོ་འགྲོ་ལམ་འགྲོ་སྟངས་བྱོན་འདི་རེད། ད་ད་ལྟ་ཁེར་རྐྱང་གི་འགྲོ་སྟངས་འདི་ར། ད་མ་སོ་སོ་ད་ལོ་གཅིག་གཉིས་ཆེད་ལ་སོ་སོའི་སྤུན་ཀྱག་ཚང་མ་ད་སོ་སོ་མཐོ་སློབ་ཐོན། ཅིག་སོ་སོ་སོ་ལས་ཀ་འགྲོ་འགོ་བཙུགས་བྱས་ར། སོ་སོའི་མི་ཚེ་གི་འགོ་བཙུགས་ར། འོ་འདི་འདྲའི་འགྲོ་ཅིག་རེད། ད་ང་མི་འདུག་མ་བསམ་མ་ཁུ། ང་སོ་སོ་ལ་ད་ཏིས་ཨོས་འགྲོ་ཆགས་ན་ར། དངུལ་ག་ལ་གང་འཚམ་འགྲོ་ཆགས་ན་ང་དངུལ་མངགས་གི་འདའ་ལོ། ལྷན་རྒྱས་ཚང་མར་ངས་སྟོན་གོ། རྩེད་མོ་རྩེ། ང་ད་གོས་ལོག་དང་ཨེ་འདྲ་གང་ལ་ཞེ་དྲག་དབྱིངས་མེད། འདི་སོ་སོས་ཡང་ནང་མི་ལ་དེ་བསམ་བློ་བཏང་གི་ཡོད་ད། འདུག་སེ་སོ་སོ་ཡང་ལྟོ་གོས་འགྲོ་མཐོང་མི་འདུག་ང་ཡག་པོ་དེ་མེད་ད། ཡིན་ནའི་ང་རང་ནང་མི་ལ་བསམ་བློ་བཏང་མཁན་ཅིག་ཡིན། སོ་སོ་ག་རེ་ཡིན་པ་དེ་སོ་སོ་ཧ་གོ་ར་མ་རེད། མི་གིས་ག་རེ་མཐོང་བ་ཡིན་ན་ཁ་ཤས་ངེད་ཀྱི་ལབ་རྒྱུ་དེ་ཡིད་ཆེས་ཀྱི་རེད། ཁ་ཤས་ཀྱིས་ཡིད་ཆེས་ཀྱི་མ་རེད་ར། ཡིན་སོ་སོ་ངོས་ནས་དྲང་བདེན་བྱེད་ཡ་གལ་ཆེན་པོ་རེད། འོ་ད་འདི་དང་འབྲེལ་བྱས་ནས་ང་ག་རེ་ལབ་དགོས་བསམ་སོང་ལབ་ན། གཞོན་སྐྱེས་རྣམ་པ་ཚོ་ད་ངེད་ཀྱི་བརྙན་ཐུང་གསན་བརྙན་ཐུང་ལྟ་མཁན་མང་ཆེ་འདི་རེད་ཤག་ལོ་18ཀྱི་སྒང་ལ་རེད་ཤག་ད་འདི་ང་ཚོ་ཡུ་ཊུབ་བརྒྱུད་ལམ་བརྙན་ཐུང་བཟོས་བསྡད་མཁན་ཡིན་ན་སོ་སོའི་ཡུ་ཊུབ་ནང་ལོགས་ལ་ག་རེ་ག་རེ་སུས་ལྟ་གི་འདུག་ས་ཆ་ག་བ་ནས་ལྟ་གི་འདུག་ཚང་མ་ཧ་གོ་གི་ཡོད། འོ་དེ་ཡིན་འདུག་བ་ལ་སོ་སོ་ཡི་ལ་ད་ཚོགས་ཞུགས་སུས་ཀྱིས་གནང་ཤག་དེ་གས་ཚང་མ་ག་ལ་གང་འཚམ་ཧ་གོ། ད་ངེད་ཀྱི་ལྟ་མཁན་དེ་མ་ལོ་18ཀྱི་སྒང་ལ་འདུག་ལོ་65བར་དུ་ལྟ་གི་འདུག་ཐུགས་རྗེ་གནང་། ལོ་65འདི་ཚོ་ལྟ་གི་འདུག་ད་དཔེ་དགའ་བོ་བྱུང་སོང་། ས་ཆ་ད་ག་ག་ས་ནས་འདུག་ཧྥ་རན་སི་ནས་འདུག་ཨིང་ལན་ནས་འདུག་དེ་ནས་བལ་ཡུལ་ཕྱོགས་ནས་འདུག་རྒྱ་གར་ནང་མང་ཤོས་ད་རྒྱ་གར་ནང་རེད། ཨ་ནི་བུ་མོ་ལས་བུ་མང་ང་ལྟ་གི་འདུག་ད་དེ་ཧ་མ་སོང་ག་རེ་ཡིན་ནའི་ར། དེ་དོ་ལྟ་དུས་ག་ལ་ངས་དེ་ནས་ག་རེ་བསམ། བརྙན་ཐུང་འདི་ལྟ་བྱས་ནས་ག་རེ་ལབ་དགོས་དྲན་སོང་ལབ་ན། སོ་སོའི་ཡི་ར་ད་མི་སོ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 ་ལ་བསམ་ཚུལ་རེ་རེ་ཡོད་རེད། སོ་སོ་ལ་འགྲོ་སྟངས་རེ་རེ་ཡོད་རེད། སོ་སོ་ལ་ལྟ་བ་རེ་རེ་ཡོད་རེད། སོ་སོ་གི་བསམ་བློ་འཁྱེར་ཕྱོགས་ལོགས་ཀ་ཡོད་རེད་ར། ཡིན་ན་ཡང་མི་100ལ་བསམ་བློ་100ཡོད་རེད། དཔེ་ལྟར་ད། ད་དེ་ནས་ཡང་དྲེག་རང་ཁུར་དོན་པ་རང་སྲུང་ལབ་ཡི་ད། སོ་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 གི་འགན་ཅིག་འཁྱེར་བྱས་ནས་སོ་སོ་སོ་བསམ་བློ་བཏང་བྱས་ནས་སོ་སོ་སོ་སྒྲིག་འཛུགས་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་འགྲོ་ན་ད་ད་ལྟ་སོ་སོ་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་ཡོད་ར། མི་སྐད་ཆ་བཤད་ཡ་སྐད་ཆ་བཤད་སྟངས་སྒང་ལ་དེ་འདྲའི་ཞེད་སྣང་ཚ་པོ་དེ་འདྲའི་ཐུག་གི་རེད། མི་ཁ་ཤས་སོ་སོ་ལ་ནོར་འཁྲུལ་མེད་པ་ཡིན་ན་ར་ཡང་ང་གི་ནོར་འཁྲུལ་བཟོས་བཞག་གི་རེད། ད་འོ་དེ་འདྲ་ཡིན་དུས་སྐབས་ལ་ག་ལབ་འདུག་ལབ་ན་ར་ང་ཚོའི་གི་སོ་སོའི་ལས་ཀ་གི་ར་གཞོན་སྐྱེས་རྣམ་པ་ཚོ་དམིགས་བསལ་གྱི་ར་སོ་སོའི་ལས་ཀ་གསར་བ་ཅིག་འགོ་བཙུགས་ཡོད་པ་ཡིན་ན། སྐུ་མཁྱེན་ལག་པ་ཐལ་མོ་སྦྱར་ནས་སྐད་ཆ་བཤད་སྟངས་ཡག་པོ་ཅིག་སྦྱང་རོགས་གྱིས། དངོས་གནས་སོང་ང་ལ་དེ་ནས་ང་ག་ལབ་དགོས་རེད། ད་འབྲེལ་མཐུད་བྱེད་བསྡད་མཁན་ཅིག་རེད། སློབ་གྲྭ་ལ་ལས་ཀ་གསར་བ་ཡིན་ན་རེད། ད་ག་རེ་ཡིན་ན་ང་འབྲེལ་མཐུད་བྱེད་དགོས་རེད། འབྲེལ་མཐུད་བྱེད་པའི་གི་བརྒྱུད་ལམ་གྱི་ཐོག་ནས་ར་མི་མང་པོ་ཐུག་འདུག་ད་ཡིན་ནའི་རྒན་པ་དེ་ཚོ་སྐད་ཆ་བཤད་སྟངས་ཡག་ག་འདུག་ར། ཆུང་བ་ད། ལོ་ཆུང་བ་དེ་ཚོ་ར་ངེད་ཀྱི་ཚང་མ་སྡུག་ཅག་རེད་འདུག་ལབ་ཀྱི་མེད་ད། ང་ལ་གྲངས་ཀ་བརྩི་བ་ཡིན་ན་ར་ཡང་མང་ང་དེ་གཞོན་སྐྱེས་ཕྱོགས་ནས་རེད་ཤག་གཞོན་སྐྱེས་དེ་ཚོ་དངོས་གནས་སོ་སོ་ལས་ཀ་ཅིག་འཚོལ་དགོས་པ་ན་སོ་སོའི་སྐད་ཆ་དཔེ་ཡག་པོ་བཤད་དགོས། སྐད་ཆ་བཤད་སྟངས་ཀྱི་སྒང་ནས་མི་གི་ཁྱད་པར་ཤོར། ག་ཞིག་ལབ་ན་ང་ཚོའི་གི་འབྲེལ་བ་དེ་ཁ་པར་བརྒྱུད་ནས་བྱེད་དགོས་རེད་མ་གཞི། ཡི་གེ་གི་གློག་འཕྲིན་ཁ་བྱང་བརྒྱུད་ནས་ང་ཚོ་ལ་ཡི་གེ་འབྱོར་དགོས་རེད་ད། འདི་ལ་ང་ཚོས་ཡིག་ལན་སྤྲད་ཀྱི་རེད། འདི་ལས་བརྒལ་བྱས་སོ་སོ་བཅར་འདྲི་བྱེད་དགོས་ཀྱི་རེད། སོ་སོའི་བཅར་འདྲི་དེ་ལ་སོ་སོས་ལན་སོ་སོ་རྒྱག་དགོས་ར། དེ་ནི་སྐད་ཆ་བཤད་སྟངས་དངོས་གནས་སོ་སོའི་ངོས་ནས་གཅིག་གི་སྐད་ཆ་བཤད་སྟངས་ཡག་པོ་ལབ་དུས་ག་ལ་ཡ་གཅིག་བོད་སྐད་གཙང་མ་གཙང་རྐྱང་ཞེ་ས་འདི་ད་ལེགས་མེད་ད། གཅིག་ཡོད་ར་ཡ། རྒན་པ་ལ་སྐད་ཆ་བཤད་དུས་ག་ལ་གུས་ཞབས་བྱེད་ད། ཨ་ནི་སྤྱི་ཚོགས་གཅིག་གི་འགྲོ་སྟངས་ཧ་གོ་བའི་ཐོག་ནས་གཅིག་ག་ལབ་དགོས་རེད། སོ་སོའི་གི་ལས་ཀ་འཚོལ་ན་གལ་ཆེན་པོ་དཔེ་མཐོང་སོང་ར། འདི་གཅིག་བྱས། གཉིས་པ་དེ་དེ་ལ་རང་འགན་རང་འཁུར་ལབ་ཡོད་ད། སོ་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 འགན་འཁུར་དགོས་གོ། མཐོ་སློབ་ཐོན་ནས་ཡང་ལས་ཀ་མི་གིས་སྤྲད་ཀྱི་མ་རེད་ད། སོ་སོ་འཚོལ་ག་འགྲོ་ཡ། ད་འོ་དེ་ང་འདི་རུ་མཐོང་སོང་ར། ག་ལབ་དགོས་རེད། གཞོན་སྐྱེས་ཁ་ཅིག་ལ་ཚང་མ་ལབ་ཀྱི་མེད། ཁ་ཤས་དངོས་གནས་དཔེ་མགོ་གྲུང་པོ་རེད། ཁ་ཤས་དཔེ་སྐད་ཆ་ཡག་པོ་བཤད་ཀྱི་རེད། ཁ་ཤས་དངོས་གནས་སོ་སོའི་སོ་སོ་དངོས་གནས་ལས་ཀ་ཐོག་མ་སླེབས་ཡོང་དུས་སྐད་ཆ་བཤད་སྟངས་དཔེ་ཡག་པོ་དགོས་རེད་ད། ང་སྤྱོད་པ་ད་ག་རང་ཡིན། ཨ་ནི་ལས་ཀ་འཚོལ་བ་ང་སྤྱོད་པ་ད་ག་རང་ཡིན། འདི་ལབ་ཡ་ཡོད་མ་རེད། འགྲིག་མ་རེད། སྤྱི་ཚོགས་ཤིག་དང་འགྲོ་དུས་སྐབས་ལ། སྒྲིག་འཛུགས་ཤེས་སོང་། སྐད་ཆ་བཤད་སྟངས་གོ་རིམ་ཤེས་སོང་། གུས་ཞབས་དང་ལྡན་པའི་ཐོག་ནས་ང་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ། ད་འདི་ང་རང་ལས་ཀ་བྱེད་པའི་གི་ཉམས་མྱོང་ལྟ་ནས་ང་སེམས་འཚབ་དཔེ་སྐྱེས་སོང་། ད་ང་རང་གི་དྲི་བ་དེ་ད་ང་དྲི་བ་ད་འདོད་མང་པོ་འདུག་ད་མང་ཆེ་ཚང་མ་འདྲ་བོ་འདྲ་བོ་རེད་ཤག་ཁྱོད་རང་བརྙན་ཐུང་ཡག་པོ་དཔེ་བཟོས་འདུག་བོད་སྐད་གཙང་མ་རྒྱག་གི་འདུག་བོད་སྐད་གཙང་མ་རྒྱག་བྱས་ནས་ང་བརྙན་ཐུང་ལྟ་ཡི་ཡོད་ལབ་ཀྱི་འདུག་དེ་ནས་བུ་མོ་ཡག་པོ་རེད་ཤག་ཕ་མ་ལ་བསམ་བློ་བཏང་མཁན་ཆགས་བསྡད་ཤག་དེ་འདྲའི་དཔེ་མང་པོ་ལབ་ཀྱི་འདུག་ར། གཞས་ད་ང་རང་ཡང་གཞས་འཁྲབ་པ་དགའ་བོ་ཡོད་ད། ཡང་ང་གཞས་ག་ལབ་རེད། གཞས་འཁྲབ་སྟེ་མཆོག་ཏུ་གྱུར་བ་ཡིན་ལབ་ཀྱི་མེད་ད་ར། འཁྲབ་པ་དགའ་བོ་ཡོད་ཙང་ངས་བརྙན་ཐུང་བཟོས་ཡོད་ར། ད་བརྙན་ཐུང་ལེན་པ་ཡིན་ན་ར་སོ་སོ་གཅིག་པུ་བསྡད་ཡོད་ར། ང་རང་རང་གིས་ལེན་གྱི་ཡོད་ད། ཡང་བརྙན་ཐུང་རྒྱབ་མཁན་འདྲ་ཡོད་མ་རེད། སོ་སོ་སོ་བརྙན་ཐུང་ལེན་དགོས་ར། དེ་ནི་མཚམས་མཚམས་སྐབས་རེ་ཡག་པོ་ཆགས་ཀྱི་འདུག་སྐབས་རེ་ཡག་པོ་ཆགས་ཀྱི་མིན། ད་ཡིན་ན་ཡང་ངེད་ཀྱི་ཡུ་ཊུབ་བརྒྱུད་ལམ་གྱི་ཚོགས་ཞུགས་པ་ཚང་མས་དངོས་གནས་མཆན་དཔེ་ཡག་པོ་སྐྱོན་གནང་གི་འདུག་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ད་ག་རང་ཡིན། ད་རིང་གི་བརྙན་ཐུང་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ད་ལྟ་བར་དུ་བརྙན་ཐུང་གསལ་གཟིགས་དཔེ་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཐུགས་རྗེ་ཆེ་གནང་།